དེ་ནས་ཡག་པོ་ཅིག་བྱུང་། འདི་འདྲ་ཞིག་འདི་སོང་ལ་ཡེ། ཁྱེད་དང་པོ་དེ་འདྲ་ཟེར་ར། འདི་ལ་གང་གསུངས་རེད་ཟེར་གྱི་ན། དེ་ལ་རྒྱ་མཚོ་མཐའ་སྐོར་ཟེར། རྒྱ་མཚོ་མཐའ་སྐོར་ཟེར་ར། འདི་བཅུག་ནི། དེ་ནི་གནམ་ས་ལས་ད། གནམ་ས་ལས་ད་དེ་འདྲ་ཞིག་འདྲ། གནམ་ས་གཉིས་ཕན་ཚུན་མཉམ་རུབ་ཟེར་རོ། ཟེར་ཡ་རེད་ད་འདུག་བྱེད་དེ། ཨོ་ད་དེ། འདི་ཆུ་མིག་འདི་ཆུ་མིག་ཡག་པོ་རེད་འདུག་ཡ་ང་ཚོ་སླེབས་ཡིན། ང་ཚོ་སྡུག་ཅག་ཅུ་ག་ཟེར་ད་དུང་ཞིག་གི་པ་ར་སེ་ད། Attention, le marchepied et le thème, mesdames et messieurs, prochain arrêt, les Aubrais. ད་བག་ལེབ་མ་ཟ་ལ་སོ་བག་ལེབ་དྲི་མ་ཁ་ཡི་འདུག་ཚེ་རིང་ད་ཚེ་རིང་ཨ། ཏྲེ། དེ་ཡག་པོ་སྦྱང་ལོ། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་ནང་ང་རྒྱ་དང་ལི་ལི། ཨ་ནི་ད་རིང་ད་འགྲོ་ཡ་རེད། ད་རིང་ཡང་ཏིས་རྒྱང་པོ་འགྲོ་ཡ་རེད། རྒྱང་པོ་ལབ་ན་ད་རིང་ང་ཚོ་ཤན་ཏན་དགོན་པ་ཅན་དགོན་པར་འགྲོ་ཡ་རེད། དེ་ནི་པེ་རིས་ནས་ཆུ་ཚོད་3་འགྲོ་གི་རེད། འོ་དེ་ལ། འདི་ནི་ལམ་ཁ་སྟོན་དེ་བྱེད་དགོས། ཡ་ད་ང་ཤན་ཏན་སླེབས་ལབ་ན་མ་འགྲིག་དེ་འདྲ་སླེབས་མེད་རེད། ད་དེ་འདྲ་རོགས་པ་ནང་ལ་སླེབས་ཡིན། སྒོ་ནས་པེག་བྱས་ཨ་ནི་འགྲོ་ཡ་རེད། དགོང་དག་ཆུ་ཚོད་6་པ་ཡི་ཊེན། Hello, welcome to my channel. ད་ས་གང་གི་ཚར་གཅིག་བྱས་ཟེར། ད་ཚར་གཉིས་པ་རེད། ཚར་གཉིས་པ་བྱེད་དུས་ག་ལ་མི་གཉིས་པ་ནི་སླེབས་སོང་སྟེ། སྐལ་བཟང་དང་བཀྲ་ཤིས། ཨ་ནི་ད་ང་ཚོ་འགྲོ་དེ། ད་འགྲོ་དེ་ལབ་ན་ནང་ནས་ཐོན་ཚར། ད་ཆོམ་ཚར། ད་ནང་ནས་ར། ཨ་ནི་ཤན་ཏན་ལ་འགྲོ་ཡས་རེད། ད་ད་རིང་ང་ཚོ་ཡང་ས་ཆ་ད་ཧྥ་རན་སི་ནང་ནས་ས་ཆ་སྐྱིད་ཤོས་གྲངས་ལ་ཚུད་འདུག་ར། ད་དེ་སྣང་བ་སྐྱིད་ཤོས། གུ་ཡངས་ཤོས། སེམས་ལྷོད་ལྷོད། སི་ཊེ་རེས། ལས་ཀ་བྱེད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 ་ཚར་ཡི་མཇུག་ནས་སི་ཊེ་རེས། སི་ཊེ་རེས་རི་ལིབ་བྱེད་ས། རི་ལིབ་བྱ་ཡི་རང་། གཟུགས་པོ་གསོ་ག་འགྲོ་ཡ་རེད་དོ། དེ་ཞིག་མའིན་ཚང་མ་ཕི་རེཤ་ཞིག་ག་ད་དི་མག་ཁ་རབ་བྱུང་སྟེ་དེང་སང་། ཨ་ནི་དེ་རིང་སྐལ་བཟང་སྐོར་འདི་ག་ད་རིང་སྐལ་བཟང་འོད་རོ་ཞིག་སྐྱབས་སྐྱབས་ཤིག་कौन है ये लोग? कहाँ से आते हैं ये? ཕག་གི་པགས་པ་རེད་ལ་ཟེར། ཕག་གི་པགས་པ་རེད་དེ། ཕག་པ་པགས་པ། ད་ང་ཚོ་དེ་འདྲ་ལམ་ཁ་སྟོན་བསྡད་ཆུ། མེ་ཊོ་གཉིས་པ་རེད་ད་དེ། ད་ལྟའི་དཀའ་ལས་ཁག་ཡིན་ཟེར། ཡ། Gare de l'Est སླེབས་སོང་། སྐལ་བཟང་། ད་འགྲོ་ཡ་ལ་སྐར་མ་ག་ཚོད་འདུག་ཆུ་ཚོད་ཕྱེད་ཀ་འདུག་ད་དུང་ཆུ་ཚོད་ཕྱེད་ཀ་སྐར་མ་40་འདུག་40། སྔ་པོ་སླེབས་ར། བཟོ་བཅོས་ཞུ་བཏང་འདུག་ད། ད་བཀྲ་ཤིས་དེ་རིང་དངོས་གནས་ཐང་ཆད་ད་ལྟོས། ཀྱོག་ནས་གི་འགྲོ་ཡི་འདུག་ད་གོ། ད་ཆུ་ཚོད་ད་དུང་སྐར་མ་40་འདུག་སྐར་མ་40་ར། ཆུ་ཚོད་འདི་བཏང་། ཆུ་40་ར་ཆུ་ཕྱེད་ཀ་སོ་རེད་40། སྐར་མ་40། ཆུ་ཚོད་རྫིག་པོ་ཞིག་བསྟན་བ་ད་ཏིས་ར། ད་དེ་གོང་ཏིས་མི་ཁུག་ད་ཡང་གོང་ཆེ་དྲགས་ནས་ཡང་དཀའ་ལས་ཞུ་བར་དེ་ཡང་། ལས་སླ་ཡང་ར་ཡི་མ་དེ་སི་པེ་ཤལ་ཨོ་ཌར་སྤྲད་པ་རེད། ཨོ་ཌར་སྤྲད་ན་ལིང་དེ་ངས་བསྐུར་དགོས་ཕེབས་ཀྱི། ང་ཚོ་ག་ཅིག་ཊི་ཀེ་ཊི་བཏོན་ཚར་སོང་། ཊི་ཀེ་ཊི་ས་གང་ས། པེ་ལེཊ་ཕོམ་ག་བ་རེད་དེ་བཏོན་ཚར་སོང་། ཨ་ནི་ལྕང་ཤོག་མོ་རང་རེད་ཤག་ང་ཚོ་ནི་ཁུག་འོ་ན། རེད་19་ལ། ཊེན་ཡག་པོ་འདུག་གཙང་མ་འདུག་ལབ་ན་མ་འགྲིག་ཕར་ཕྱོགས་དེ་རེད་ཤག་སྣ་ཚུགས་ཚུགས་ཕག་པ་འགྲོ་དེ་རེད་ཤག་རེད་ད། འདི་ཊེན་འདི་སྣ་ལེབ་རེད་གི། རེད་ད། ཡིན་ན་ཡང་འདི་ཕྱེད་ཀ་རེད་ཤག་འདི་མ་རེད་ཤག་ང་ཚོ་ག་ཅིག་ཡོག་ཡོག་དེ་རེད་ཤག་ཆུང་ཆུང་དེ་ཐུང་ཐུང་། ཆུ་ཚོད་2་དང་སྐར་མ་56་འགྲོ་གི་འདུག་ང་ཚོ་འདི་ནི་པ་རིས་གྷ་ཨོ་སི་ཐེ་ལིས་ནི་ས་མུ་ས་མུ་ས་མུ་ར་གང་དེར་ས། སྐལ་བཟང་ང་ཚོ་འགྲོ་ས་དེ་ག་རེ་ས། ཕའི་ནལ་ཌེ་སི་ཊི་ནེ་ཤན་དེ། སུ་མུ། ཨོ་དེ་བར་དུ་ཁྱོད་སྐད་ཆུང་དྲགས་སོང་། དེ་ནི་ཁྱོད་སྐད་ཆུང་བ། སུ་མུ་ཤན་ཀན་དར་གི་ལེ། ཨ་ལས་ད་དེར་ཊི་ཀེ་ཊི་ཅེག་བྱེད་དགོས། ཊི་ཀེ་ཊི་ཅེག་བྱེད་དགོས་རེད། གི་གར་བྱེད་དགོས། ཊི་ཀེ་ཊི་ཅེག་བྱེད་ན་ཁྱོད་དེ། ཊི་ཀེ་ཊི་ཅེག་བྱེད་ཚང་མ་ལོག་ལོག་ཕྱིན་ཁྱོད་ངས་ཚང་མ་ཊི་ཀེ་ཊི་བཏང་སོང་། ང་རང་ད་ཊི་ཀེ་ཊི་ཅེག་བྱེད་རེད་དེ་ནི། ཤི་ཚར་རེད། བཀྲ་ཤིས་ལགས་སོ། བ་ག་ཚོད་ར། བ་ད་19་བྱེད་ར། པེ་ལེཊ་ཕོམ་ཀོ་སི་ག་ཚོད་ར། ཨ་ལེ། ཆུ་ཚོད་འདི་ལྟ་ལ་རེད། ད་ཆུ་ཚོད་5་ཡིན་ན་55། བཀྲ་ཤིས་ལགས་འོང་ན་ཡིན། སྤུ་གུ་ད། སྤུ་གུ་ད་ག་ཡིན། སྤུ་གུ་མ་རེད། མི་རྒན་གོག་རྐུ་མ་ཡིན། ལོ་ཉ་ལོ་ད་ཉ་དེ་རྐུ་མ་རྒྱག་ཡིན་ལ། མི་རྒན་གོག་རྐུ་མ་ཤོར་འདུག་ལ། ད་དེ་ལ་ཟ་ཡ་བཏུང་ཡ་རེད། ཟ་ཡ་བཏུང་ཡ། སྐལ་བཟང་དེ་རིང་བག་ལེབ་ཞིམ་པོ་ཞིག་བཟོས་ར། ཨ་ལོ་བག་ལེབ་ཟ་ཡ་རེད་ཟེར་ལ། ཧ། ངས་ཡུ་ཊུབ་ནང་ཁ་ཤས་ཁ་ཤས་ཟ་ཡ་བཏུང་ཡ་མ་ལིང་མ་འདི་ནང་ཁྱོང་ག་ཅིག་ད་བག་ལེབ་ཨ་ལུ་འདི་ད་ཧིཊ་རེད་ཁྱོད་རང་། ཀོབ་གསུམ་པ། ཟ་རྒྱུ་བཏུང་རྒྱུ་ཡང་འདི་བླུག་གི་མ་རེད། ཡིན་ན་བག་ལེབ་ཟ་རྒྱུ་འདི་རེམ་བླུག་ག་ཞིག་རེད། ང་ཚོ་ཊེ་བལ་ཡོད་རེད། ཀྱི་མ་ད་ཊེ་བལ་ཡོད་རེད། དེ་ཕན་ནི་མ་རེད། ད་འདི་ཅི་ཅི། ཨོ་སི་ཊྲེ་ལི་ཡ་རེད། ཚེ་རིང་ད་ཚེ་རིང་ཨ། ཏྲེ། དེ་ཡག་པོ་སྦྱང་ལོ། པེ་ཤག་ཚང་མ་ཟླ་བ་གཅིག་ལ་ལམ་སང་འཕྲོ་བརླག་མ་བཏང་མ་ཤི། ཁོ་ཚོས་ཟེར། གཟའ་སྤེན་པ་ཉི་མ་ཝི་ཀེན་ལ་ཟ་མ་ཤི། ང་ཚོ་བསྡད་ས་དེ་དེ་རེད་ཉིན་ཞིག་དང་པོ་ཁྱོད་ཏིས་ནང་ཚོ་རེད། ཊེ་བལ་མི་འདུག་ལ། གོང་ལ་ན་ཡི་སྙིང་ཐག་པ་ནས་འོ་རང་རུས་ཁོག་སྟེང་། ད་དེ་ལག་ཁ་ཕྱེ་རེད། ད་དེ་ལག་ཁ་མ་ཕྱེ་ན་འབུ་ཟ་གི་རེད། འབུ་ཟ་ན་དེ་འདྲ་གྲོད་ཁོག་ན་ཡི་རེད། དེ་འདྲ་བག་ལེབ་ཟ་དགོས་རེད། བག་ལེབ་ཟ་མེད་ལ་ཟ་དེ་བྲིས་ཡག་འདུག་སྒོ་ལ་བྲིས་ཡག་འདུག་ཁ་ལག་ཟ་ཆོག་མེད་ལ། ནང་ལ་ཁ་ལག་འདྲ་མི་འདྲ་ཟ་མི་ཆོག་ལབ་ན་ཁོ་ནི་ཡིན་ད་དག་ཏུ་དེ་དུར། ཚང་མ་ཟ་ཡ་རེད་ད། ཆུ་ཚོད་3་ལམ་ཁ་ལ་ཆུ་ཚོད་1་ཟ་སར་རྫོགས་ཡིན་ཟེར། ཊེན་འགྲོ་འགོ་ཚུགས་སོང་། 6་པ་ཡིན་ན་སྐར་མ་11་རེད། བ་བེ་པ་ནི་ཁ་ཕྱེ་ཚར་སོང་། སྐལ་བཟང་བྲེལ་ལ་རེད་ཤག་མོ་རང་ཕན་ཐོགས་འགྲོ་སོང་ཉོས་ལེ་ཡོད། གྲོགས་ར་སྟོག་ཞིག་བྱེད་ཡ་རེད། ད་ང་མཆོད་ཀྱི་ཡོད་ལབ། ང་མཆོད་འདོད་ཡོད་ལབ། འདི་ལབ་མ་ཤེས། ད་ང་ཞལ་ལག་ཐོས་བྱེད་དེ། ལ་ཁ་ཚོ་མ་ཚོས་འདུག་ཟེར། Bienvenue à bord de ce Ouigo très classique 4085 à destination de Nantes. Nous desservirons les gares de Jussy, Blois, Chambord, Saint-Pierre-du-Port, Saumur, Angers, Saint- གཅིག་པོ་དེ་ག་ཏི་གཉིས་གཅིག་པོ་འགྲིག་གི་ར། གོ་ཏི་ཤི་གོ་ར་གང་ཟེར། ད་འདུར་གེམ་སི་ཊར་རེད་ད་ང་ཚོ། ཨ་ལས་ག་ཏི་ཤི་ཀོན་འདི་ར། ཀོན་ཤི། ཕ་ཤ། अच्छा, हमको सिखा रिया है। དོན་ཟེར་ས་རི་མོ་ར། ཨེ་ཀ་གི་ཚ་ལེ་བྱེད་ར། ཨེ་ཀ་དང་དྲུག་པ། ཤི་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 ཤི། ང་། ད། བཞི་ལྔ་བཞི་ལྔ། ང་དྲུག་སྟག་ཆ་ཆུ་བ་ཟེར་ད་དུ་ཞིག་གི་པ་ར་སེ་ད། སེ་གོར་གི་དེ་ཡོད་པ་སེ་ཡ། ཁ་སང་མ་རི་ལེ་ཆགས། མ་རི་ལེ་ཆགས། སྟག་ཆ་སེ་མ་ཉན། སེ་རྐྱང་རེད། བཀྲ་ཤིས་ཞུ་མྱངས་འདུག་ལྗང་གུ་དེ་སྐལ་བཟང་ཡིན། བ་ར། ལྗང་གུ་དང་སྔོན་པོ་ཏག་ཏག་བཟོས་ཚར་ཤག་ལ་སི་ཕའི་ནལ་རེད་ད་དེ་ད། བཀྲ་ཤིས་ཏོག་ཏོག་འོ་དུ་ད། བཀྲ་ཤིས་རྒྱན་འཛུལ་ལ་འདུག་བ་ར། ཝ། ཡ་པེ་ཅི་སི་ད་ཁྱེད་ཚོ་ཡིན་ད་ལ། ད་ང་པ་ལ། ད་ཡིན་ང་ཚོ་གི་ཊོབ་རེད་གི་ད་ལ་ཤག་པའི་རེད། ཡིན་ད། མི་ཆ་འཛུལ་ཚར། ཡ་ཡ། ཡ། ད་ད་ད་ད། मेरी शक्तियों का गलत इस्तेमाल किया गया है माँ। ये दुनिया बहुत खराब है माँ, पर आप बिल्कुल फिक्र मत कीजिए, मैं आ रहा हूँ। དང་སོ་འགྲོ་གིན་གོ་ལ་ས་འགྲོ་གིན་འདུག་ཝའོ། ནའི་སི། ཡང་ཤེས་ལྡན་མེད་ཙོག་ལ། གཟུགས་པོ་ཚ་བར། ཚ་ཐག་རེད། རྒྱབ་ཆེ་ན་འདུག་འོ་འདི་རེད། ད་ངས་འདི་ནས་བརྙན་པར་གཏོང་འདུག་དེ་གང་འདི་ཀོ་ཁ་འདི། དེ་ཀོ་ཁ་ཀོ་ཁ་ཚ་བ་རེད། ཨ་ལེ་ཟི་རེད་དེ། ཨ་ལེ་ཟི་ཀོ་ཁ་འོ་ཟི་ནི་ཕི་ཕ་ཝོལ་ཀབ་རེད། ལུ་ཀྲོའི་བརྙན་པ། ལ་སི་དང་བརྙན་པ་ད་ར་ཡི་དང་། ལུ་ཀྲོ་ཤ་ཤང་དེ། སྒོར་མོ་ལྔ་ཡོད་ལ་མ་ར། སྒོར་མོ་ལྔ་ཡོད་དེ་འདི་ར། སེམས་སོང་ཁྱོད་རང་། དགོང་དག་ག་ཅིག་ཌི་ནར་སི་ཊར་བྱས་རེད། ད་ཕྱི་རྒྱལ་ཁོ་ཚོ་ཉལ་བསྡད་ཤག་ད་ང་ཚོ་ཟ་ཡ་རེད་ལེ། འགའ་ཤས་ཟ་གི་འདུག་འགའ་ཤས། འདི་ལག་ཁ་ཕྱེ་རེད། འདི་ལག་ཁ་ཕྱེ་རེད། འདུག་ལག་ཁ་མ་ཕྱེ་ན་སྐལ་བཟང་ཁྲེལ་མེད་ལས་འདུག་ལག་ཁ་ནི་མ་འགྲིག་གཙང་སྦྲ་བྱོས། ད་གིན་མོ་བལ་རྩེད་མོ་རྩེ་ར། ལུ་ཀྲོ་རྩེ་ནི་ཐོབ་རེད་ལས་ཅིག་ལུ་ཀྲོ་ང་ཐོབ་རེད་གི། ད་ཡག་ཤོས། དང་ཤོས་ཐོབ་རེད་ལ་སི་ད་ཐོན། བར་ཆད་ཆེན་པོ་ཟེར་གི་ལམ་ཁ་རེད། ད་དེ་བར་ཆད་ཐོག་ལ་འགྲོ་ཡ་རེད། ད་བར་ཆད་ཚང་མ་བརླག་ཡ་རེད། ངས་བག་ལེབ་ཁྱེར་འདུག་ད་དེ་སྐལ་བཟང་གི་ཧོམ་མེཌ་བག་ལེབ་ཞིག་འདུག་བག་ལེབ་ཚང་ཨོ་ཁེ། ཆུ་ཁྱེར་ཞིག་ཞིག་ནང་ལ། ཆ་པ་དེ། ཆུ་ཤོག་དེ་བག་ལེབ་དེ། དེ་པོ་ཟ་རེད། ཨ་ལུ་ད་ཚ་བོ་རེད། ཨ་ལུ་ཚ་བོ་རང་བསྡད་དེ། དྲོན་པོ་རང་། ཁྱོད་དེ་འདྲ་བཏུང་འདུག་རང་། དེ་འདྲ་དྲོན་པོ་གོ། ཞིམ་པོ་ཟ་ཡ་རེད། ཝའོ། དྲི་མ་ཁ་ཡི། ད་དེ་སི་སི་དྲི་མ་ཁ་ར་ག་རེ་ཡོད་རེད་ད། ལམ་སང་ཁ་ཁྱེར་མ་རེད་ཡ། དྲི་མ་ཁ་ན། རེད། མི་གཞན་པ་སྣ་ལ་ཡང་མ་སི་ལ་ཡང་ག་ཡོད་ག་ཡོད་མེད། མགོ་ཡོན་བཏགས་ཟེར། ཁྱིམ་མཚེས་ཚང་མ་ནི་ཕྱི་རྒྱལ་རེད་འདུག་ར། ད་ཁྱོད་རང་ཡིན་འདྲ་བསམ་བློ་བཏང་དེ་ན་བྱས་མ་རེད། ཕྱི་རྒྱལ་ཁྱིམ་མཚེས་ར་དཀའ་ལས་ད་དཀའ་ལས་ཡོད་རེད་ས་དེ། ད་དེ་གི་ཉིན་མཚན་གྲོགས་གྲོགས་ཡོད་ཟེར། ཕྲུ་གུ་ལ་ཡ་དེ་གྲོགས་གཏོང་ན་རེད་མ་གཏོང་ན་རེད། མི་ཟ་ས་ལ་ལྟ་ཡ་ཡང་ཁོ་ཚོ་ལུགས་སྲོལ། ཁྲེལ་ཡོད་མ་རེད། ཡང་ཁོ་ཚོ་ན་ན་ཡང་ང་ཚོ་རེད། ན་ན་ཡང་མོ་ཆབ་གསང་ལ་འགྲོ་ཡ་ལྟ་དེ་ཤི། ཁྱོད་ང་ཚོ་ལ་ལྟ་རེད་བསམ་སོང་། ད་ཁ་ཆོ་ཁ་ཆོ་དྲི་མ་མེད། ཡང་། ལུ་ཌོ་པར་ཊི། ལུ་ཌོ་པར་ཊི། ད་ཕྱི་རྒྱལ་དེ་ཚོ་ཇོ་ལ་གཡང་དེ་ཤི། ཆོས་སྟོན་པ་སེམས་ལ། གྲོགས་ཐོག་འགོ་ཚུགས་པའི་གི་ར། ད་རུང་སི་པན་འདུག་གོ་ད་ཚ་བོ་རེད། ཞིམ་པོ་རེད། ཞིམ་པོ་དཔེ་ཆགས་འདུག་ག་སི་པན་ན་ཚ་བོ་རེད། ད་ཡིན་ཙག་ཙོག་དེ་ཚ་བོ་རེད། ད་ཁ་ཀྱང་མི་ལ་མ་ལྟ་ཁྱེད་རང་ད་ཡོད་ད། ཡོད་ད། དྲི་མ་ག་རེ་གི་སྒོ་ཡར་བཀྱག་ནས་བཀྱག་གི་རོགས་ཞིག་རེད། ཌིས་ཊརབ་ད་བྱེད་ཡོད་གི་ཉིན་རེ། ད་ཁ་སང་ག་འདྲ་འདུག་བ་ལེ། ཏྲེ། དཔེ་ཡག་པོ་འདུག་ཞིམ་དྲགས། ཞིམ་དྲགས་རེད། ཟ་དེ་ཡང་ཏིས་ཁྱད་མཚར་ཆགས་རེད། བུ་སྟོག་པོ། कौन है ये लोग? कहाँ से आते हैं ये? བོད་ཟས་དོག་པོ་མི་འདུག་ང་ལ། སོ་ཨ། འགྲམ་པ་གི་དམར་རེ་ཆགས་ལུ་ཌོ་ཨ་རོགས་ཤུགས་རྒྱབ་ཡིན་ཟེར་མི་ཟེར་ཟེར། ང་ཚོ་ཟ་སར་ལྟ་ཡིན་ས་མ་ཐག་ཡུ་ཊུབ་པར་རེད་འདུག་བསམ་ཡིན་ས་ར་ང་འདི་ལྟ་དེ་ཤི། Oh my God! Wow! ཡོད་ལྟ་ཡིན་ས་ར། Mesdames et messieurs, prochain arrêt, Les Aubrettes. ད་བག་ལེབ་མ་ཟ་ལ་སོ་བག་ལེབ་དྲི་མ་ཁ་ཡི་འདུག་ང་འགྲིག་སོང་། ང་འགྲིག་མ་རེད་ཁོ་འདི་བྱས་དེ་རེད་ཀྱི། བུ་སྟོག་པོ་ཆགས་ཏེ་ཟ་ཡི། ཇམ་ཟ་ཉ་མེད། ང་མིན་བུ་སྟོག་པོ་ཆགས་ཟ་ཡི། ལྟོས་དང་། ཨ་ནི་ཁོ་རང་འགྲིག་སོང་། གང་ཕོ་སོ་ས་འགོ་འཛུགས་ས་རེད་གང་ས་དང་། སྐལ་བཟང་མའིག་ལ་ཤུགས་ཆེ་བཤད་དང་། ཉར་ས་བཅུག་ད་ཤི་ཡོང་། ས་ཡོག་པོ་རོ། ཡ་ད་རུ་ཅི་དེ། སྐལ་བཟང་འགྲངས་ཚར། འགྲངས་མ་སོང་། ས་བར་རུ་ས་ཡོད་རུང་། ད་རུང་གཅིག་གཅིག་ས་བ་ཅིག་ཨ་ནི་འགྲིག་ཡིན་ན། མ་ས་དེ་འདྲ་ཀོ་ཁ་གཏོང་དགོས་དོན། ད་འགྲིག་ད་དེ་རང་གཉིས་པ་རེད། བག་ལེབ་རེད། ཞིམ་དྲགས་ཡོད་འདུག་བག་ལེབ་དཔེ་ཞིམ་པོ་འདུག་ཨ་ལུ་པ་ནི་དཔེ་ཞིམ་པོ་འདུག་ད་དེ་ཡང་སྙིང་ཐག་པ་ནས་ཁོ་རང་རེད་ཡང་། ཐུགས་རྗེ་ཆེ་ལབ་སོང་ཡང་འདི་ཟུར་དེ་རེད། དེ་བ་ཞིག་ལག་པ་གཉིས་སྦྱར་ནས་ཁོ་རང་། ཕྱག་རང་ཚ་བ་རེད། ཕྱག་མ་ཚ་ཞིག་ནི་རེད། རྡོག་པ་དང་འགྲིག་སོང་། ཀུར་ཀུར་རེ་ཟ། ད་ནོག་ཟ་ཡི་མང་ཚ། ད་ད་ད་ཤིང་ཏོག་ག་ཅིག་ཟ་ཡིན་གི། ད་དེ་ཀོ་ཁ་འདུག་ཤིང་ཏོག་ག་ཅིག་ཟ་ཡིན་གི། གང་ཤིང་ཏོག་ཤིང་ཏོག་ཇུས་དེ་འཐུང་ཡིན་གི། ཀོ་ཁ་འཐུང་། ཀོ་ཁ་འཐུང་ཡིན་རེད། ཤིང་ཏོག་ཇུས་འཐུང་འཐུང་། འཐུང་ཡིན་ད། ཐུགས་རྗེ་ཆེ། འདི་ཙམ་སྤྲོད་རེད་ད། ཡ། འདི་ཙམ་སྤྲོད། ཁྱོད་འཐུང་ཡ་མེད། ཚེ་རིང་། ཨ་རག་བཏུང་ན་བསམ་མི་བྱ་དེ། ཡ། ཚེ་རིང་། ནད་མེད། ནད་མེད་ལོ་བརྒྱ། བར་ཆད་དོ། བོད་རང་བཙན་ལ་ད་གང་ལ། Mesdames et messieurs, notre train à destination de Nantes va partir. Prenez garde à la fermeture des portes. Attention départ. ཏྲ་ཡི་ག་འདི་ཆགས་སོང་ད་དེ་འདྲ་པོ་ད། ད་ཆུ་ཚོད་ཡོད་ཆགས་སོང་སྐབས་སྙན་པོ་སྙན་པོ་བཤད་ར། ཆུ་ཚོད་3་གྱི་ཇོར་ནི་ག་འདི་ཆགས་སོང་ད་གཅིག་སྙན་པོ་བཤད། ད་གཉིད་བྲོ་རེད་ད་བྲོ་བོ་ཏོ་བ་བྲོ་བཤད་རེད། ཆུ་ཚོད་9་ཟེར་ཡོད་ཚར་སོང་། ལམ་རིང་གཏམ་སྙན་པོ་ཨང་། ཨ་ནི་དུས་ཚོད་དེ་མགྱོགས་པོ་འགྲོ་སོང་། ད་ཡང་གྲོགས་པོ་ར་ལྟ་བུ་ལ་ཞིག་གཉིད་ཡང་གྲོགས་པོ་ར། ད་སྐར་མ་2་དེ་བ་བེར་དོ་ད་ཅ་ལག་ཆོག་ཡང་ཁོ་ཆོས་སུ་ད་འགྲོ། ཡ་སྐལ་བཟང་ད་གང་ལས། ཧེ། ག་རུ་སླེབས་སོང་། ད་ཕ་ཡུལ་ལ་སླེབས་སོང་། ས་མུ་གར་སླེབས་སོང་། ཡང་ཊེ་རེན་དེ་ཡང་ཡར་འགྲོ་ད། ང་ཚོ་སིཊ་དེ་ཡང་ཝིན་ཌོ་རེད། ད་ང་ཚོ་ཐུག་ཚེ་རེ་ལས་ཤི་ད་རེད། ག་གི། ཚར། ཨ་ཡ་ལེས་ད་ཆུ་ཚོད་9་ཡིན་ན་སྐར་མ་7་ལ་སེ་མུན་སླེབས་སོང་། ང་ཚོ་ལིབ་ནང་འཛུལ་ཡིན། ཡ་ད་སྐར་མ་2་ལ་ང་ཚོ་མིང་རྒན་ཨ་ན་ཡང་སླེབས་སོང་། ཚང་མ་ཚུར་ཁ་ཐོར་འདུག་པ་འདུག་ཡ་ཡོད། སོག་དེ་ག་ནས། ཡ་ལེས་སོ་ཆེ་ད། སི་ཐིང་ཐིང་། གི་མུ་ཚ་ཚ་གྲོད་ཁོག་འགྲངས་མེད། ཀྱག་པ་འདི་སྤྲད་སྐལ་བཟང་། འདི་གང་རང་རེད། གང་ལེགས་ཤོས་ནི། ཤི་རེད། ཨོ། འདི་རང་རེད་དེ་ཟག་ས། ང་ཅག་སི། འདི་ནང་ལ་པེ་ཤ་ཡོད་རེད། ཨིན་ཀླུ་ཌི་རེད། གང་དགོས་ཀྱི་རེད། དགོས་ཀྱི་དགོས་ཀྱི། ཨ་ན་ཡ་ཁོག་དེ། སླེབས། སླེབས་ཚར་ཡིན་ལ་ས། སླེབས་ཚར་ཡིན་ལ་ས། ནག་པོ་དེ། ཡ་ང་ཚོ་སླེབས་ཡིན། ཨ་ན་སླེབས་ཤག་ཧེ་ལོ་ཨ་ན། འདི་བྱས་མི་འདུག་གུ་ར། Welcome to Shenten. ཤིན་ཏེན་ལ་སླེབས་རེད་ད་ང་ཚོ། ཡ་ག་བ་སླེབས་ལབ་ན་ཤིན་ཏེན་ལ་སླེབས་ས་སོ་ཟེར་ད་དེ་འདྲ། ཤིན་ཏེན་ལ་ག་འདྲ་ཅིག་འབྱོར་སོང་ལབ་པ་ཡིན་ན། ཚེས་པ་14་གི་ཟླ་དཀར་གུར་ཕུབ་ཤག་ཨ་ནི་འདི་ཤིན་ཏེན་ལ་སླེབས་སོ། དེ་འདྲ་མཆོད་རྟེན་འདི་ལ། བཀྲ་ཤིས། ཨ་ན། ཁེ་བཟང་། ཨོ་ཁེ། གནམ་གྱི་ཟླ་བ། ཤིན་ཏེན་སླེབས་ཚར་ཡིན། སླེབས་ཚར་ནས་ཀི་ཅིན་ནང་ལ་ཡོད། ཀི་ཅིན་ནང་དེ་འདྲ་ཨ་ན་གིས་ང་ཚོ་ལ་ཆུ་ཚ་པོ་བཟོས་སོང་། ཇ་བཏུང་། ཇ་བཏུང་ན་མོག་དེ་ལས་ལ་སོང་སྐབས། ཨ་ནི་བཀྲ་ཤིས། ག་འདྲ་འདུག་ད་ཡག་པོ་ཞིག་འདུག་རང་ནས། ཉལ་ས་ཉལ་ས་ཉལ་ས། ཁྱེད་ཐབ་ཚང་ས་རེད་ཟ་ཆོག་ཆོག་ང་ཐབ་ཚང་འགྲམ་ལ་ཉལ་ས་རག་སོང་། གྲ་སྒྲིག་དེ་ལ་བྱས་ཤག་འདི་ནི་ཨ་ནི་ངའི་ཉལ་ཁང་འདི་རེད། ཉལ་ས། ལ་དུས་ག་ལ་ང་ཉལ་ས་འདི་རེད། གྲ་སྒྲིག་དེ་ལ་བྱེད་ད། ང་འདི་ལས་ཉལ་ས་དེ་བྱེད་ད། འདི་ལ་ཉལ་ན་འགྲིག་དེ་འདྲ་མོ་ཚ་གློག་དེ་བཏང་ཤག་ཚ་གློག་ཚ་བོ་བྱས་དེ་བྱས་ནི་གོ་མ་ཆེ་ལ། དེ་ཤེས་དགོས་པ་རེད། མ་ཆེ་ལ་ཚ་གློག་བཏང་ལ་དེ་འདྲ། ཨ་རེད་རེད། འོ་དེ་གི། ཚ་གློག་ཆེན་མོ་རེད། ཨོ། འདི་ཐབ་ཚང་ཉེ་འགྲམ་རེད། ང་ཟ་ཆོག་ཆོག་བཏུང་ཆོག་ཆོག་འདུག་ལ་ཡིན་ཅི། ཨ་ནི་དེ་འདྲ་རེད། སྐལ་བཟང་དང་བཀྲ་ཤིས་ཉལ་ཁང་བསྟན་དགོས། འདི་ནི་ཁ་ཐུག་འགྲོ་ར། ཨ་ནི། ད་ཁྱོད་བུ་གསང་སྤྱོད་གང་བྱེད། འོ་དེ་བཀྲ་ཤིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱོད་ལ་བཀྲ་ཤིས་བདེ་ལེགས་གསུམ་ཟེར་ལ་ཡིན། བཀྲ་ཤིས་བདེ་ལེགས། ག་བཀྲ་ཤིས་བདེ་ལེགས། ག་འདི་ཆགས་ཤིན་ཏེན་ལས་སློང་མ་ལ་སྙིང་ཚ། ཤིན་ཏེན་ལས་ནི་ང་ཚོ་དགོང་དག་ཞལ་ལག་བོད་ཀྱི་ཐུན་མོང་མ་ཡིན་པ་ཞལ་ལག་དང་འདི་ཡང་རྩམ་པ། འདི་གཡག་ཤ་ར། གཡག་ཤ་རེད། མར་ཡང་ཡོད་ད། ད་ག་སེ་པ་ག་སེ་མ་རེད་ད། ཨ་ནི་ད་གིན་ཉིན་གུང་ཡང་བག་ལེབ་ཡང་ཡོད་རེད་ད། ཞོ། མར། རྩམ་པ། ཤ། སྤང་། བག་ལེབ། ཞོག་ཁོག་ཅིས། ཤུ་ར། ད་དེ་ཕྲེན་ཆི་གི་ཡོད་ན་མེད་ན་ར། སོ་སེ་ཇི་ཡོད་ན། སོ་སེ་ཇི་ཅིས་ཡོད་ན་མེད་ན་ཕྲེན་ཆི་ར། ཨ་ནི། འདི་ཕྲེན་ཆི་གི་ཕུཌ་རེད་ཟེར་ད་རེད། ཕྲེན་ཆི་ཡིན་ན། ཨ་ནི་འདི་གུ་ལབ་ཇ་མུན། ཡང་ཇ་མུན་ཚར། གུ་ལབ། མངར་མོ་འདི། ཇ་རང་གི། གི་ཧར་གི། ད་དེ་ཆོས་མེད་པའི་གུ་ལབ། ཕྱེ་མར་པའི་ཆ་ནི། འདི་མཆོད་མེ་འདི་མཆོད་མེ་ཡག་པོ་རེད་གི། ཨ་ཅག་འདི་ཁོང་ཚོ། ཨ་ཅག་ཨ་ལས། དེ་ཕྲེན་ཆི་དྲ་རྒྱའི་རིགས་ཁོ་ཚོ་ངོ་ཤེས་པ་རེད་ན། འདི་དཀར་པོ་འདུག་ཕྲེན་ཆི་གི་རེད། མ་རེད། ནེ་ཝ་རི་བུ་མོ་འདི་དཀར་པོ་རེད། ནེ་ཝ་རི་བུ་མོ་འདི་ཁོ་ང་ལ་ཕྱི་རྒྱལ་རེད། འདི། རྫིང་བུ། གུན་ཏྲུ། གུན་ཏྲུ། ཨ་རེ་རྫིང་བུ། ཨ་ལས་གུན་ཏྲུ་རྫིང་བུ་རེད་ས་ས། འདི། འདི་ཀེ་ལ་རེད། ཀེ་ལ་སྐམ་པོ། ཀེ་ལ་སྐམ་པོ་ཞིག་རེད། འདི་རེད་ད་ང་ཚོ་ཞི་ལ་ཁ་ལག་ཟ་ཡི་རེད། ད་མེ་ཏོག་དེ་ཡང་། མེ་ཏོག་དེ་ཡང་སྙིང་རྗེ་མོ་འདུག་གི་ལ། དངོས་གནས་མེ་ཏོག་ད། དངོས་གནས་མེ་ཏོག་རེད། མེ་ཏོག་དངོས་གནས་རེད་ད། སྒང་ལ་ནི་འོད་ཆིབ་ཆིབ་དེ། སོ་རེད། ཨོ་ཝེན་ཚ་བོ་རེད། མེ་ཏོག་དངོས་གནས་རེད་ཤག་འདི་རེད་ད། འདི་ཨ་ན་ཡི་བཟོས་ཀྱི་ད་རེད་ད། ད་ལི། Made in France. རེ་སི་པི་འདི་ནེ་པཱལ། འདི་ཕྱུག་པོ་རེད། ཡ། ད་འདི་ནར་གི་ངམ་པ་ཆུ་ར། འདི་བ་ཡི་ཆུ་ར། བོད་ཆུ་ར་རེད་ནི། འདི་བོད་ཆུ་ར། འདྲ་མ་རེད། བོད་སང་སིང་ར། འདི་ཆུ་ར། ཨ་ནི་ཟ་དགོས་རེད། ད་གྲ་སྒྲིག་བྱེད་དགོས་རེད་ཟ་ཡ། ང་ཚོ་འདི་སྤྲད་རེད་ད་འདུག་ཕྱིན་ན་ཙམ་པ། རེད་ཕྱིན་ནི་རེད། ཏང་དེ་ང་ཚོ་འདི་ལུས། ཡ་ལ་ཏི་སི་ལུས། ཤ་ཏི་སི་ཙམ་པ་ཏི་སི་ལུས། འདི་ངའི་ས་བ་ཡོན་ཁོང་གི་ས་ཏང་། ཨོ་ཡ་ཐུགས་རྗེ་ཆེ། མེད་མེད་ད་འགྲིག་བ་ལན་ཐའི་ལེན་ཁོ་ཐའི་ལེན་ནི་ཨིན་ཌོ་ནེ་ཤི་ཡ་ཁོ་ཨིན་ཌོ་ནེ་ཤི་ཡ་ནི་ཚ་ཧྥ་རན་སི་ཁོ། ཨིན་ཊར་ནེ་ཤ་ནལ་ཊུར་ཞིག་རེད། ཁྱེད་དང་པོ་དེ་འདྲས་ཟེར་ར་འདི་ལ་གང་གསུངས་རེད་ཟེར་གྱི་ན། དེ་ལ་རྒྱ་མཚོ་མཐའ་སྐོར་ཟེར། རྒྱ་མཚོ་མཐའ་སྐོར་ཟེར་ར། འདི་བརྗོད་ནི། དེ་ནི་གནམ་ས་ལས་ད། གནམ་ས་ལས་ད་དེ་འདྲས་ཞིག་འདྲ། གནམ་ས་གཉིས་ཕན་ཚུན་མཉམ་པོ་ཟེར་ར་བ་ལ་ད། ཟེར་ཡ་རེད་ད་འདུག་བྱེད་དུས། ཨོ་ད་ད། ཨོ་ད་ཕན་འགྲིག་སོང་། ཧ་ཅང་ཡག་པོ་དུ་ཆགས་སོང་། ང་ནི་པ་ཆོས་རེད་ད་ཁྱེད་རང་། ང་པ་ཆོས་བྱེད་ས། རྩམ་པ་མང་ན་ཡག་པ་རེད། ཡག་ཤ་ཟ་ནི། དོག་པོ་ཡག་ཤ། ང་པ་ཆོས་ད་རྩམ་པ། འདི་ཤ་ལུག་ཤ་ཟ། ལུག་ཤ། འདི་དེ་གོ། ང་ནི་གང་ལ་ད། རྩམ་པ་པགས་ཚིག་ནི་འདུག་ཅིང་ད་ཟ་ནི་མ་ཟ་ནི་ཞུ་འགྲོ། ང་ནི་བོད་ལོག་ག་དེ་ཡིན་སོང་ད། ཁོ་ཡག་ཚིག་ང་ད་ཚིག་ཤེས་ནོ། ང་ནམ་གྱི་ཐུར་མ་ཡི་ཟ་ཡི་བ། པགས་ཐུར་མ་ཡི་རང་དེ་འདྲས་ཚིག་ར། དེ་འགྲོ་ཡ་མེད་ན། ད་ལག་ག་ཡི་མ་ཚིག་མ་ཚིག་ཚིག་ཤེས། ནེ་པ་ལི་འདི་ད་ཟ་ནས་སྐྱིད་པ་དང་འདི་ད་ལག་པ་ཟེར་དེ་ཨ་རི་ཟོ་ད་གི་ཟོ། ཞིམ་པོ་ཞིག་འདུག་འདི་རུ་ལག་པ་ཡི་ཟ་ཡ་ད་རེད། ཨོ་འདི་ད་རེད་ཤག་ཐུར་མ་རྩམ་པ་ད་ཐུར་མ་རང་ཟ་ཡི་རེད། རྩམ་པ་ཟ་རང་འདི་འདྲས་ང་། དེ་པགས་འདྲ་ཡི་ཐུར་མ་གི་དེ་ཅི་ར། འདུག་པ་ཟ་རྩམ་པ་ཟེར་དེ་ཕོར་པ་ཆུང་ཆུང་དེ་ནང་ལ་འདིར་དེ་འདིར་རྩམ་པ་རྩ་ནས་མཐོང་དགོས་ད། ང་ཚོ་འབྲུག་པ་ནང་ད་ལོ་གསུམ་བཞི་དེ་རེད། ད་ལྟ་པགས་པ་རེ་རོགས་ཅིག་ཟིག་རོགས། ཡང་པགས་པ་ཟ། ཁོ་གི་དེ་ད་ང་ཚོ་ཕར་འབྲེལ་བ་འགྲོ་ར། ཡང་ལུང་པ་གཞན་མ་དེ་དུ་ཁོས་འདུག་ར། ནང་ལ་ཡོད་ར། ད་དེ་ཁོ་ཚོ་འདི་ཐོང་ང་ཚོ་ཚོང་འགྲོ་ར། འདི་ཟ་ཡ་རེད། ཁྱོད་རང་སང་ཉིན་ཟ་ཡ་རེད་ཤ་རེད་འདུག་ཁྱོད་ཚོ་ཉིན་ལ་ང་དེས་ང་ཡག་གི་ས་ནས་ཤ། ད་ཡག་ཐུག་མི་འདུག་ཡ་སྤྲད་ག་ན། ག་ཡི་གེ་ང་ག་ཨ་ཡེ་རྩམ་པ་ཟ། ང་ཚོ་ཁ་ལག་ཅིག་ཟ་ཡིན་ཡ། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྩམ་པ་ཟ་ཞིམ་པོ་དང་ཁང་ཆེན། རྩམ་པ་ཟ། རིན་པོ་ཆེ་ཡིན་ལ་མ་ཟིན། རིན་པོ་ཆེ་ཞིག་ང་ཚོ་ཁ་བཏགས་བྱུང་མ་སོང་། ཌའི་རེག་ཁོ་རང་། རྩམ་པ་ཟ། རྩམ་པ་ཆུ་བོ། ད་རྩམ་པ་ནི་ཁེ་དབང་བྱུང་ཚར། ག་བ་རང་། མི་ཤེས་ནས་མ། པགས་སུ་ད་ང་འདིར་ཟ། དེ་ལ་ཡག་པོ་ཅིག་འདུག་འདི་འདྲ་ཞིག་འདི་སོང་ན་ཡག་མི། ང་ནི་ཉན་པ་ཚིག་ཤག་ཡ་པ་དེ་འདི་འདྲ་ཞིག་ཡག་པོ་ཅིག་འདུག་ད། ཨོ་ལེ། འདྲ་ཡག་མི་འདུག་ཡ། འདྲ་ཡག་པོ་ང་ཚོ་ད་ག་དང་མ་རེད་ཤག་སུ་ཁྱོད་ང་ཚོ་ད་འགྲིག་འདུག་ཁྱོད་འགྲིག་ཤག་ཁྱོད་ཡག་པོ་བྱས་སོང་། ཧེ་ལོ། ད་ང་ཚོ་དགོང་དག་ཁ་ལག་ཟ་སྐབས་དཔེ་ཟབ་དཔེ་མ་རེད་ཅེས་སྐད་ཆ་སྙན་པོ་སྙན་པོ་བཤད་བྱས་ནས་ནི་ད་རྫོང་ད་ཉལ་སར་སླེབས་ཚར་རེད་ཅེས། ད་ཉལ་རེད་ཅེས། ཨ་ནི་སང་ཉིན་མཇལ་ཡོང་གཉིས་ཀྱིས། ད་གར་ཉལ། བྱིའུ་གི་སྙན་པོ་དང་། སྐོར་ར་རྒྱབ་ཁ་འདོན་ཚར། ད་དངོས་གནས་ངོ་ཚང་མ་རྫིག་པོ་དང་མཛེས་པོ་འདུག་འདི་འདྲ་རེད། ཕུག་རོན། ཁྱོད་རྨོག་ཉེས་མ་ཟེར། ད་འདི་བླུག་གི་རེད་ཟེར། འདི་ཏུང་ཏུང་ཟེར་ཚང་མ་བླུག་གི་རེད་ཟེར། ཁོ་འདི་ཚང་མ་བླུག་གི་རེད། ཡག་པོ་རེད་ལ། ད་མཇུག་ནས་ད་དུང་འགྲེལ་བཤད་ཡག་པོ་ཞིག་བརྒྱབ་པ་དང་། ཨ་མ་ག་ཅི་རང་རེད་ཤག་